ཨ་ནི་གདུལ་བྱ་དེའི་ནང་ནས་ཀྱང་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་ཆོས་ཀྱི་བདག་མེད། དེ་ཡང་ཐབས་དང་བཅས་པ་ཁྱད་པར་ཅན་བསྟན་ན། ཨ་ནི་སྐྲག་པ་སྐྱེ་ཡག་གི་ཉེན་ཁ་མེད་དེ་ཉིད་ཀྱི་ཐེག་ཆེན་གྱི་དགའ་བའི་བདག་ཉིད། ཐེག་པ་ཆེན་པོ་པ། དེ་ཨ་ནི་གསང་སྔགས་ཀྱི་གཞུང་ཐེག་པ་ཆེན་པོ་ཙམ་མ་ཟད་ཨ་ནི་གསང་སྔགས་ཀྱི་གཞུང་། དེ་གསང་སྔགས་དེ་ལ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་བཅས་ཡོད་བསྡད་པ་དེའི་ནང་ནས་ཨ་ནི་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་ཨ་ནི་གདུལ་བྱ་སྣོད་རུང་ངོ་བོ་ད་དེ་འདྲ་ཅིག་ལ་ཡོད་དེ། སྤྱིར་བཏང་ང་ཚོ་ཙན་དན་ལྟ་བུ་དང་ཨུཏྤལ་ལྟ་བུ་དང་པདྨ་ལྟ་བུ་དང་པད་དཀར་ལྟ་བུ་དང་རིན་པོ་ཆེ་ལྟ་བུའི་གདུལ་བྱ་བྱས་ནས། གསང་སྔགས་ཀྱི་གདུལ་བྱ་ཡང་དེ་འདྲ་བྱས་ནས་འགོར་བ་དེ་འདྲ་གི་གདུལ་བྱ་མཆོག་དེ་ལ་ཨ་ནི་ཐེག་ཆེན་དགའ་བའི་བདག་ཉིད། སྐྱེས་ཆེན་ཨ་ནི་ཐེག་ཆེན་གྱི་རིགས་ཅན་རྣམས་ལ་ཡག་གི་དེ་ཐེག་ཆེན་དགའ་བའི་རིགས་ཅན་ལ་ཟེར་བ། ཨ་ནི་ཆོས་ལ་བདག་མེད་མཉམ་པ་ཉིད་གསུངས་ཡོང་དུས་ཙང་ནས། ཆོས་ལ་ཡང་དེ་བདག་མ་གྲུབ་པ་ཆོས་ཀྱི་བདག་ཏུ་མ་གྲུབ་པ། སྤྱིར་བཏང་ང་ཚོ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་བྱས་ནས་བདག་མེད་གཉིས་ཡོད་རེད་དང་། དེ་ཡང་དཔལ་ལྡན་ཟླ་བ་གྲགས་པས་བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་གསུངས་རོ། བདག་མེད་པ་ཟེར་དེ་ལ་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་གཉིས་གསུངས། ཨ་ནི། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་སྤྱི་ལ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་ཡོངས་གྲགས་ལ་གྲགས་དེ་ཉིད་ཀྱིས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་ཡག་གི་དང་། དེ་ལས་རགས་པའི་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་མེད་དེ། རྟག་གཅིག་རང་དབང་ཅན་གྱིས་སྟོང་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་དེ། ནང་པའི་ཐུན་མོང་བ་སྤྱི་ལ་ཁྱབ་པའི་བདག་མེད་དེ་ཡིན་པ་བྱས། ད། དབུ་མ་པའི་ནང་ནས་ཀྱང་དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་དེ་བདག་མེད་ཕྲ་མོ་ཟེར་ཡག་གི་བདག་མེད་དེ་གང་ཟག་རང་བཞིན་གྱིས་སྟོང་པ་དང་ཆོས་རང་བཞིན་གྱིས་སྟོང་པ། གང་ཟག་ཟེར་ན་ཨ་ནི་འགྲོ་བ་རིགས་དྲུག་ལ་སོགས་པའི་གང་ཟག་དེ་གས་དེ་ཕུང་པོ་ལྔ་པོ་གང་རུང་བརྟེན་ནས་བཏགས་པའི་སྐྱེས་བུ་དེ་རེད་དང་། ངོ་བོ་དེའི་སྟེང་དུ་དགག་བྱ་བདག་ཏུ་གྲུབ་པ་བཀག་པས། བདག་ཏུ་གྲུབ་པ་དེ་ཡང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཙམ་མ་ཡིན་པར། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཞག་ནས་དེ་འདྲའི་དེ་འགོག་པར་བྱེད་པའི་བདག་མེད་ཕྲ་མོ་དེ་གཏན་ལ་ཕབ་ཚུལ་ནི་གང་ཟག་རང་བཞིན་གྱིས་གྲུབ་པ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ། ཤེས་རབ་སྙིང་པོའི་ནང་གསུངས་པ་ནང་བཞིན། གདགས་གཞི་ཕུང་པོ་དེ་ནི་རང་བཞིན་གྱིས་མ་གྲུབ་པ་ཙམ་མ་ཟད་བཏགས་ཆོས་གང་ཟག་ཀྱང་རང་བཞིན་གྱིས་མ་གྲུབ་པ་རེད། རེད་པ། བཏགས་ཆོས་གང་ཟག་དཔེར་ན་ང་ཚོ་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་གང་ཟག་གི་མཚན་ཉིད་བཞག་རོགས། བྱས་ཙང་། ཤིང་རྟ་རང་ཡན་ལག་ལས་གཞན་དོན་མེད། གཞན་མེད་མ་ཡིན་དེ་ལྡན་ཡང་མེད། ཡན་ལག་ལ་མེད་ཡན་ལག་དག་ལྡན་མིན། འདུས་པ་ཙམ་མིན་དབྱེར་མེད་ཇི་བཞིན་ནོ། གསུངས་པ་ནང་བཞིན་གྱི། ཨ་ནི། རྣམ་བདུན་རྣམ་པ་བདུན་དུ་དཔྱད་མཐའ་མི་རྙེད་པའི་སྒོ་ནས་གང་ཟག་རང་བཞིན་མེད་པ་གཏན་ལ་ཕབ་དང་། གང་ཟག་རང་བཞིན་མེད་པ་ཡིན་པ་ཙམ་མ་ཟད་པའི་གང་ཟག་གང་ལ་བརྟེན་ནས་བཏགས་སའི་ཕུང་པོ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ནས་ཆོས་ཀྱི་བདག་མེད་དེ་བསྟན་བྱས་ཡོང་གི་ཡོད་རེད་དང་། སྤྱིར་བཏང་བྱས་པ་ཡིན་ན། གཞུང་ལུགས་ནས་མར་གཏན་ལ་ཕབ་སྟངས་དེ་ཆོས་ཀྱི་བདག་མེད་སྔོན་ལ་བསྟན། གང་ཟག་བདག་མེད་རྗེས་ལ་བསྟན་པ་ཡང་ཡོང་གི་ཡོད་རེད་དེ། ད། བདག་མེད་ཕྲ་མོ་གཉིས་ལ་ཡང་དེ་ཕྲ་རགས་མེད་པར་དགག་བྱ་ཕྲ་རགས་མེད་པ་ཡིན་ཙང་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་དེ་བཀག་པའི་སྟོང་ཉིད་དེ་ལྟ་བ་དེ་ལ་ཕྲ་རགས་ག་པར་ཡོད། རེད་དེ་ཡིན་ན་ཡང་ཁྱད་གཞི་ནས་ཀྱི་རྙེད་དཀའ་ལ་ཡོད་པ་ཡིན་ཙང་ནི་སྔོན་ལ་གང་ཟག་བདག་མེད་རྟོགས་ནས་དེའི་རྗེས་སུ་ཆོས་ཀྱི་བདག་མེད་རྟོགས་པའི་གོ་རིམ་འདི་འདུག་སེ་བྱས་ནས། རྒྱུད་ལ་ཡང་དེ་སྦྱར་བའི་འཇུག་པ་དེ་བདེ་བ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་བདག་མེད་དེ། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་དེ་གཉིས་དེ་བསྟན་པར་བྱ་བ་ལ། ཨ་ནི། ད་ལྟ་སྐབས་སུ་བབ་པ་ཆོས་ཀྱི་བདག་མེད་གཏན་ལ་ཕབ་ཀྱི་ཡོད་དང་། བྱས་ཙང་། ཆོས་ལ་བདག་མེད་མཉམ་པ་ཉིད་ཟེར་དང་། དེ་འདྲས་ཀྱི། བརྗོད་བྱ་ག་རེ་བསྟན་པ་རེད་ཟེར་ལབ་ན། ཐེག་ཆེན་དགའ་བའི་ཆེད་དུ་བྱ་བའི་གདུལ་བྱ་དེ་ལའང་། དོན་གང་བསྟན་ན། ཨ་ནི་ཆོས་ཀྱི་བདག་ཏུ་མ་གྲུབ་པས། ཨ་ནི། ད་ཆོས་ཞེས་པའི་ཆོས་འདི་ད་གང་ཟག་གང་ནས་བརྟེན་ནས་བཏགས་སའི་ཕུང་པོ་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་ལྔ་ལ་སོགས་པ་དེ་རང་བཞིན་གྱིས་མ་གྲུབ་པ་བདེན་པར་མ་གྲུབ་པ་འདུག་ཟེར་ནས་གཏན་ལ་ཕབ་ཀྱི་ཡོད་རེད། ཆོས་ལ་བདག་མེད་མཉམ་པ་ཉིད། མཉམ་ཉིད་པ་ཟེར་ན་འདྲ། ཆོས་ལ་བདག་མེད་མཉམ་པ་ཉིད། ཆོས་ཀྱི་བདག་མེད་ཕྲ་མོ་དེ་གཏན་ལ་ཕབ་པ་རེད། འོ་ན་དེའི་ནང་ནས་ཀྱང་ཕྲ་ཤོས་དེ། སེམས་ནི་གདོད་ནས་མ་སྐྱེས་ཏེ་ཟེར་ནས། སེམས་སེམས་བྱུང་གིས་བསྡུས་པའི་ཆོས་དེ་ག་དེ་ཚང་མ་ལོ་རེད་དང་། སེམས་ལབ་ཡིན་ན། རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་མཚུངས་པར་ལྡན་པ་དེ་སེམས་ཀྱི་མཚན་ཉིད་བྱེད། དཔེར་ན། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། རྣམ་ཤེས་ཚོགས་དྲུག་ཟེར་ཡོད་རེད་བ། འོ་དེ་ག་དེ་སེམས་ཟེར་བྱེད། དེ་འཁོར་དུ་བྱུང་བའི་ཚོར་བ་དང་འདུ་ཤེས་དང་སེམས་པ་དང་ཡིད་ལ་བྱེད་པ་རེག་པ་ལ་སོགས་པ་དེ་ག་དེ། རང་འཁོར་དུ་ལྡན་སའི་སེམས་དེ་དང་མཚུངས་པར་ལྡན་པ་ཡིན་ཙང་ནི་སེམས་བྱུང་ཟེར་བ། གང་ལྟར་ཀྱང་མའིནཌ་ཟེར་ཡ་དེ་སེམས་ལ་སྦྱར་ནས་བསམ་བློ་ཟེར་ཡ་དེ་ལ་སྦྱར་ནས། ཡང་ རྒྱ་ཡངས་པའི་དབང་དུ་བྱས་པ་ཡིན་ན། ཨ་ནི་སེམས་ཟེར་ཡ་དེ་བསམ་བློ་ཚང་མ་ལ་ཡག་དེ་འཇུག་ཡ་གཅིག་བྱས། ད་སེམས་དང་སེམས་བྱུང་གཉིས་སུ་ཕྱེ་བའི་སེམས་དེ་ཡིན་པ་ཡིན་ན། ཨ་ནི་རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་མཚུངས་པར་ལྡན་པ་དེ་འདྲས་ཅིག་ལ་སེམས་ཟེར་གྱི་ཡོད་པ་བྱས། དེ་འདྲས་ཀྱི་སེམས་དེ་ནི་གདོད་ནས་མ་སྐྱེས་པ་ཟེར་བའི་བསམ་བློ་ཟེར་ཡ་དེ་ཁོ་སེམས་སེམས་བྱུང་གིས་བསྡུས་པའི་ཆོས་དེ་གས་དེ། ཨ་ནི་གདོད་མ་ཉིད་ནས་རང་བཞིན་གྱིས་གྲུབ་པས་སྟོང་པ་རེད། ཟེར་ནས་རང་སེམས་ནི་གདོད་ནས་མ་སྐྱེས་ཏེ། སངས་རྒྱས་ཀྱིས་ནི་མདོར་བསྡུས་གསུངས། འོ་འདི་འདྲས་དེ་རང་སེམས་གདོད་ནས་མ་སྐྱེས་པ་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་རོ། སངས་རྒྱས་ཀྱིས་ཨ་ནི་གསུངས་ཞེས་པའི་གསུང་པ་པོ་དེའི་བསྟན་པ་བྱས་རེད་དང་། སངས་རྒྱས་ཀྱིས་ཨ་ནི་དེ་ལྟ་བུའི་གསུང་པ་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟར་དུ་གསུངས་པ་རེད། ཨ་ནི་སངས་རྒྱས་སུས་གསུངས་པ་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་སྐུར་བཞེངས་པ་རྒྱལ་བ་རིགས་ལྔ་གང་ཡང་རུང་བའི་ནང་གསེས་སངས་རྒྱས་རྣམ་པར་སྣང་མཛད་ཀྱིས་གོང་དུ་དྲངས་པའི་དངོས་པོ་ཐམས་ཅད་དང་བྲལ་བ་ཕུང་པོ་ཁམས་དང་སྐྱེ་མཆེད་དང་གཟུང་དང་འཛིན་པ་རྣམས་ཆོས་བདག་མེད་པ་མཉམ་ཉིད་རང་སེམས་གདོད་ནས་མ་སྐྱེས་པ། འོ་དེ་སྟོང་པ་ཉིད་ཀྱི་རང་བཞིན་རེད་གསུངས་ནས། ད་དེ་སངས་རྒྱས་རྣམ་པར་སྣང་མཛད་ཀྱིས་བརྗོད་བྱའི་སྙིང་པོའི་དོན་དེ་གས་དེ་བསྡུས་ནས། རེད་དང་། མདོར་བསྡུས་པར་གསུངས་པ་རེད། ཨ་ནི་གསུང་སའི་ཡུལ་འདི་ག་པར་གསུངས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་གསང་བ་འདུས་པའི་རྩ་རྒྱུད་ནང་ལ་གསུངས་ཡོད་པ་བྱས། རྩ་རྒྱུད་ལ་ཡང་དེ་ལེའུ་17ཡོད་པའི་ནང་ནས་ལེའུ་ག་པར་བསྟན་པ་རེད་ཟེར་ལབ་པ་ཡིན་ན། རྩ་རྒྱུད་ལེའུ་གཉིས་པའི་ནང་ལ་བསྟན་པ་རེད། ད་ང་ཚོ་གཏན་ལ་དབབ་བྱའི་གཙོ་བོ་དེ་འོ་དེ་འབྱུང་ཚིག་རྒྱས་པ་ཅན་དེ་ཡིན་པ་རེད། ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་ཡོད་དེ་གཉིས་སོང་ང་། དངོས་པོ་ཐམས་ཅད་དང་བྲལ་བ་ཞེས་པ་ནས། ཨ་ནི་སྟོང་པ་ཉིད་ཀྱི་རང་བཞིན་ནོ། འོ་འདི་གསུང་ཡག་འདི་གཏན་ལ་ཕབ་ཡག་གི་རིགས་པ་འདི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་མཆོག་གིས་ད་གནད་འགག་གལ་ཆེན་པོ་ཅིག་ལ་དགོངས་ནས་འདུག་བྱས་ནས་གཏན་ལ་ཕབ་པ་དང་པ་རེད་དང་། དེ་འདྲ་ཡིན་དུས་ཙ་ནས་དེ་ལྟ་བུའི་སེམས་ནི་གདོད་ནས་མ་སྐྱེས་ཏེ། སེམས་དེ་ཡང་གདོད་མ་ཉིད་ནས་རང་བཞིན་གྱིས་གྲུབ་པ་དང་བདེན་པར་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། སེམས་ནི་གདོད་ནས་མ་སྐྱེས་ཏེ། སེམས་ཀྱི་རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ། བདེན་པར་གྲུབ་པ་འདྲ་བ་ཅིག་དེ་དངོས་པོར་སྨྲ་བ་རྣམས་ཀྱིས་འདོད་པ་ནང་བཞིན་བྱས་ནས་གྲུབ་ཡོད་རེད། ད་དེ་དངོས་པོར་སྨྲ་བ་རྣམས་ཀྱིས་ཡང་རང་བཞིན་གྱིས་གྲུབ་ཟེར་དགོས་དེ་གཙོ་བོ་ལས་འབྲས་ལ་སོགས་པ་དང་དེ་ཚོའི་གྲས་དེ་གི་དེ་ཁོ་གཞི་ཚིག་ཆེན་པོ་ཅིག་ཡོད་པ་ཡིན་དུས། ཨ་ནི་སེམས་དེ་རང་བཞིན་གྱིས་གྲུབ་པ་མེད་པ་ཡིན་ན། ཁོ་ལས་རྒྱུ་འབྲས་ཀྱི་སྤང་བླང་གི་རྣམ་གཞག་དེ་གི་དེ་བཞག་ཐུབ་མི་འདུག་བསམ་པ་འདྲ་བོ་ཅིག་ཡོང་གི་ཡོད་རེད་བ། དེ་གས་དེ་བློ་སྦྱང་བའི་རིམ་པ་དེ་ལ་ཡང་ད་ཅི་ཞུས་པ་ནང་བཞིན་གྱི། ཨ་ནི་སྐད་ཀྱི་རིམ་པ་ལྟ་བུར་གསུངས་གསུངས་པ་ནང་བཞིན་གྱི་སྐད་འཛིན་འགྲོ་སྟངས་ནང་བཞིན། དང་པོ་བྱེ་བྲག་སྨྲ་བའི་ལྟ་བ་དེ་བློ་ག་ལ་གང་ཚུད་ཅིག་སྦྱངས། དེ་ནས་སྦྱངས་ཚར་ནས་ནི་དེ་ལས་ལྷག་པའི་མདོ་སྡེ་པའི་ལྟ་བ་དེ་དེ། དེ་ཡག་པོ་སྦྱངས་ཚར་ནས་ནི་སེམས་ཙམ་པའི་ལྟ་བ་དེ། དེ་ནས་རང་རྒྱུད་པའི་ལྟ་བ་དེ། ཐལ་འགྱུར་བའི་ལྟ་བ་དེ། རིམ་པ་བཞིན་དུ་འགྲོ་སྟངས་དེ་དེ་ཡིན་པ་རེད། བློ་སྦྱངས་པས་ད་ཐེག་ཆེན་དགའ་བའི་བདག་ཉིད་ཀྱི་དོན་འགྲེལ་རིན་པོ་ཆེ་ལྟ་བུའི་གདུལ་བྱ་འདྲ་བོ་ཆགས་ཚར་བ་ཡིན་ན་ནི་དེ་འདྲའི་གི་ཡང་གོ་རིམ་འདུག་བྱས་ནས་གོ་གི་ཡོད་མ་རེད་བ། ད་ལྟ་གསུང་སྟངས་བཅས་ལ་ཡང་དེ་རིམ་གྱིས་པ་ཟེར་དང་ཅིག་ཅར་བ་ཟེར་ནས་སྔགས་ཀྱི་གདུལ་བྱ་འདུག་ཟེར་ནས་བཞག་རྒྱུ་ཡོད་དེ་བས་ཅི། རིམ་གྱིས་པའི་སྨན་ཆེན་འདི་ཅིག་ཅར་བ་ལ་དུག་ཏུ་འགྱུར་གྱི་རེད། ཅིག་ཅར་བ་ཡི་སྨན་ཆེན་འདི་རིམ་གྱིས་པ་ལ་དུག་ཏུ་འགྱུར་གྱི་རེད། ད་ལས་དང་པོ་བའི་གང་ཟག་ཅིག་གིས་ཐོག་མར་སྦྱང་བར་བྱ་བ་ལ་འོ་འདུག་ཟེར་ནས་རིམ་གྱིས་འགྲོ་སྟངས་འདི་བྱུང་ན་ནི་ཡག་པོ་རེད་གསུངས་ཡ་དེ་འདི་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ནས་ད་དེ་དག་ཏུ་བསྟན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོར་བསྡུས་པ་འདུག་ཟེར་ནས་གསུངས་ཡོད་རེད། དེ་དག་ཏུ་བསྟན་པ་དེ་ལ་ཡང་དེ་ནི་རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས་རང་གི་སེམས་ཀྱི་དབང་བྱས་ཏེ། གནས་ཡོངས་གྱུར་ནས་དག་པའི་སེམས། སོ་སོ་རང་རིག་སྤྱོད་ཡུལ་བརྗོད་ཟེར་བ། ཨ་ནི་དེ་དེ་དགོངས་པ་མང་འགྲེལ་བཤད་མང་ཡོང་ཡིན་དུས་ཙ་ནས་དེར་ཡོང་བར་བྱ་བ་ལ་ཡང་རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས་ཟེར་བ། རྣལ་འབྱོར་སྤྱོད་པ་པ་ཟེར་ནས་དེ་ནི་སེམས་ཙམ་པ་ཟེར་བ། སེམས་ཙམ་པ་ལ་རྣལ་འབྱོར་སྤྱོད་པ་པ་ཟེར་ཡིན་པ་རེད། དེ་ཙ་ནས་སེམས་ཙམ་པ་ཟེར་ན། དེ་ངོ་མ་ཤེས་མཚན་ཉིད་འདི་ཞུས་ཡིན་བསམ་བྱུང་། ཀུན་བཏགས་རང་མཚན་ཉིད་མ་གྲུབ། གཞན་དབང་ཡོངས་གྲུབ་རང་མཚན་ཉིད་གྲུབ་པར་འདོད་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་མདོར་ན། ཨ་ནི་ཕྱི་དོན་བདེན་པ་མེད། ཨ་ནི་དངོས་པོ་ལ་སོགས་ད་དངོས་པོ་ཐམས་ཅད་གཞན་དབང་རེད། གཞན་དབང་འདི་གིས་འདི་བདེན་པར་གྲུབ་པ་རེད། དེའི་སྟེང་དུ་གཟུང་འཛིན་རྫས་གཞན་བཀག་པའི་ཆོས་ཀྱི་བདག་མེད་ཟེར་ཡ་དེ་དོན་དམ་བདེན་པ་རེད། དེ་འདྲ་བའི་དོན་དམ་བདེན་པ་འདི་བདེན་པར་གྲུབ་པ་རེད། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། གཅིག་པུ་ཁོ་ནར་བརྗོད་པ་ཡིན་གསུངས་པ་ནང་བཞིན་གྱི། འོ་དེ་འདྲ་བྱས་ནས་དོན་གཉེར་གྱི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་སེམས་ཙམ་པ། ཁོང་ཚོས་གཞུང་ལུགས་སློབ་སྦྱོང་སྦྱང་ས་དེ་གི་དེ། ཨ་ནི་སེམས་ཙམ་པ་ལུགས་རང་གཞི་བཞག་བྱས་ན། འཁོར་ལོ་བར་པའི་རྗེས་སུ་འབྲང་བའི་སེམས་ཙམ་པ་དབང་རྣོན་དང་འཁོར་ལོ་ཐ་མའི་རྗེས་སུ་འབྲང་བའི་སེམས་ཙམ་པ་དབང་རྟུལ་བྱས་ནས། ཀུན་བརྟགས་བདེན་པ་མེད་པ་གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་བསྟན་པའི་མདོ་སྡེ་དགོངས་འགྲེལ་གྱི་རྗེས་སུ་འབྲངས་ནས་རིགས་པ་སྨྲ་བ་དེ་དེ་ཡིན་པ་རེད། དེ་འདྲའི་གི་རྣལ་འབྱོར་སྤྱོད་པ་བ་དེ་ཚོས་དེ་ནི་ག་འདྲས་བྱས་ནས་བཤད་ཀྱི་རེད་ཟེར་བ་ཡིན་ན། རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས་རང་གི་སེམས་ཀྱི་དབང་བྱས་ཏེ་ཟེར་བ། ཨ་ནི། ད་ཐེག་པ་ཆེན་པོའི་གང་ཟག་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ཡོད་པ་དེ་རེད་བ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་ཡེ་ཤེས་དེ་བདེན་གྲུབ་དེ་གོམས་པར་བྱས་པ་ལ་བརྟེན་ནས་ཟེར། ད་འགྲེལ་བཤད་རྒྱག་སྟངས་གཅིག་དེ་འདྲ་ཡིན་པ་རེད། རང་གི་སེམས་ཀྱི་དབང་དུ་བྱས་པ་དེ་རང་སེམས་ཀྱི་དབང་དུ་བྱས་ནས་གཟུང་འཛིན་རྫས་གཞན་དུ་འཛིན་པའི་མ་དག་པའི་གཞན་དབང་གི་བསླད་དེ་ཉིད་ཤོར་བ་དང་། དག་མ་དག་གི་གཞན་དབང་། དཔེར་ན་རྣམ་མཁྱེན་ལྟ་བུ་དེ་དག་པའི་གཞན་དབང་སྦྱར། ཨ་ནི། ཅིག་ག་རེ་ཟེར་ར། ཉན་འགྲོའི་ཨ་ནི་གནས་ལུགས་ལ་སོགས་པ་དེ་ཚོ་མ་དག་པའི་གཞན་དབང་ལ་བཞག་ནས། ང་ཚོའི་གྲས་དེ་གི་དེ་ཨ་ནི། གཟུང་འཛིན་རྫས་གཞན་དུ་འཛིན་པའི་མ་དག་པའི་གཞན་དབང་གིས་བསླད་པ་དེ་ཕྱིན་ཅི་ལོག་གི་འཛིན་པ་ད་དེ་གི་དེ་ཕར་དག་པའམ། ཨ་ནི། འདི་འདྲའི་གནས་ཡོངས་སུ་གྱུར་རྗེས་ཨ་ནི། དག་པའི་ཡོན་ཏན་དེ་འདྲ་ཅིག་ངོ་ལ་ཡ་དེ་ཨ་ནི་སྟོང་ཉིད་ལ་ཡ་དེ་གཉིས་སྣང་ནུབ་ཅིང་སོ་སོ་རང་བཞིན་གྱུར་པ། ད་དཔེར་ན་སྦྱོར་ལམ་མན་ཆད་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད་རོ། དེའང་ད་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་དེ་བྱ་དུ་བའི་ཁ་ཐུག་ཅན་འདྲ་ཞིག་བྱ་བ་ཡིན་ན། ཉན་ཐོས་སྦྱོར་ལམ་འདྲ་བ་ཅིག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་མེད་པ་ཡིན་པ་བྱེད། ཚོགས་ལམ་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་མེད་པ་བྱེད། མདོར་ན། ག་རེ་ཟེར་དགོས་རེད། ད་བྱིས་པ་དང་འཕགས་པའི་དོན་དག་དེ་སོ་སོའི་སྐྱེ་བོ་གང་ཞེ་ན། འཕགས་པའི་ཆོས་མ་ཐོབ་པའོ་གསུངས་པ་ནང་བཞིན་གྱི་འཕགས་པའི་ཆོས་དག་པའི་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་དེ་མ་ཐོབ་པའི་གང་ཟག་དེ་ལ་སོ་སོའི་སྐྱེ་བོ་དང་། དག་པའི་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་ཐོབ་ཚར་བའི་གང་ཟག་དེ་ལ་འཕགས་པའི་གང་ཟག་ཟེར་བ། དེ་ཡང་ནི་ཉན་ཐོས་ཀྱི་མཐོང་ལམ་ད་མཐོང་ལམ་ཐོབ་པ་ནས་བཟུང་སྟེ་འཕགས་ལམ་ཐོབ་པ་བྱེད་དུ་ཟིན་པ་རེད། དེ་འདྲའི་གི་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་གི་དེ་རྟོགས་ཡ་ལ་ཡང་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པ་དང་། མདོར་བསྡུས་པའི་སྒོ་ནས་རྟོགས་པ་དང་། འབྲིང་དུ་བསྡུས་ནས་རྟོགས་དང་། ཉན་ཐོས་དང་རང་རྒྱལ་དང་ཨ་ནི་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པར་བྱེད་མཁན་དེ། ཐེག་ཆེན་གྱི་རིགས་ཅན་རྣམས་ཀྱིས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་བྱེད་ཡོང་གི་ཡོད་རེད་བ། བྱས་ཙང་ཨ་ནི་དེ་འདྲའི་གི་རང་སེམས་གདོད་ནས་མ་སྐྱེས་པ། རེད་བ། རང་གི་སེམས་འདི་གདོད་མ་ཉིད་ནས་མ་སྐྱེས་པ་བདེན་པ་མ་གྲུབ་པ་དེ་གི་དེ་རྟོགས་ཐུབ་ཡ་ཅིག་དེ་འདྲ་རེད་ཟེར་དང་། སྟོང་ཉིད་ལ་ཡ་དེ་གཉིས་སྣང་ནུབ་པའི་སྒོ་ནས། སྦྱོར་ལམ་གནས་སྐབས་ལ་ཡ་དེ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་དེ་འདྲའི་རེད་བ། སྒོམ་བྱུང་གི་མྱོང་བ་ཐོན་ནས་ཚོགས་ལམ་ནས་སྦྱོར་ལམ་ལ་འཕོ་དགོས་ཡ་ཅིག་ཡོད་རེད། རེད་དེ། ཨ་ནི་སྟོང་ཉིད་ལ་གཉིས་སྣང་ནུབ་པ་སོ་སོ་རང་རིག་གི་ཡེ་ཤེས། འོ་དེ་འདྲ་བའི་ཡེ་ཤེས་ཁྱད་པར་ཅན་མཉམ་གཞག་ཡེ་ཤེས་དེ་འདྲ་དེ། སྟོང་ཉིད་ལ་གཉིས་སྣང་ནུབ་ཅིང་སོ་སོ་རང་རིག་གི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་རེད། མཉམ་གཞག་དེའི་ངོ་བོ་ལ་ཡང་ཨ་ནི་རྣལ་འབྱོར་པ་རང་གི་ཉམས་མྱོང་གི་སྒོ་ནས་རིག་པར་བྱ་བ་མ་གཏོགས་ཅིག་ང་ཚོས་ལྐུགས་པས་བུ་རམ་ཟོས་པ་ནང་བཞིན་ཟེར་དང་། ད་གཞོན་ནུ་མས་བདེ་བ་མྱོང་བ་ཟེར་ཡ་ལ་སོགས་པ་དེ་འདྲ་ཡོད་མ་རེད། འོ་དེ་འདྲའི་གི་མྱོང་བ་ལྟར་དུ་དཔེ་བརྗོད་མི་ནུས་པ་ཅིག་རེད་བ། ལྐུགས་པས་བུ་རམ་ཟོས་པ་ཡིན་ན་མངར་མོ་རེད་ཟེར་ཡ་ཅིག་དང་། མངར་མོ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན་དངོས་གནས་སྨྲ་བསམ་བརྗོད་མེད་འདྲ་བ་བྱེད་ཡ་ཅིག་རེད་བ། འོ་དེ་འདྲའི་གི་རྟོག་གེའི་སྒྲ་རྟོག་ཙམ་གྱིས་མཚོན་པར་བརྗོད་པར་མི་ནུས་སོ། འདི་བར་དུ་དེའི་འདོད་པ་དེ་བརྗོད་པར་བྱེད། ད་དེ་ཡང་ན་ཡང་འགྲིག་གི་རེད་པས་ལབ་པ་ཡིན་ན། དེའང་རང་ལུགས་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ཡང་དེ་བར་ལྟ་བ་ཡིན་ན་དེའང་འགྲིག་གི་མ་རེད། སེམས་ཟེར་དེ་ཨ་ནི་ཡང་ཁོ་རང་བྱུང་གནས་འགྲོ་གསུམ་དེ་ག་ལ་བཏགས་པ་ཡིན་ན། འདས་པ་དང་མ་འོངས་པ་དང་ད་ལྟ་བ་དེ་ག་ལ་བཏགས་ཡོང་དུས་ཙང་ནས་དེའི་རང་བཞིན་མ་གྲུབ་པ་རེད། འདས་པ་གང་ཡིན་དེ་ནི་མེད་ཅེས་སོགས་གསུང་ཡ་དེ་དེ་ཡིན་པ་རེད། ད་ང་ཚོ་འོ་རེད། ད་འདི་མ་གཞི་འདིའི་རྗེས་མ་གི་དེ་ག་འདི་དངོས་པོར་སྨྲ་བའི་འདོད་པ་དེ་ག་འདི་བརྗོད་ཡ་དེ། ད་ད་ལྟ་ད་རིང་ང་ཚོ་སྐབས་སུ་བབ་པ་དེ་བདག་མེད་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་དེ་བྱེད། ཆོས་ཀྱི་བདག་མེད་གཏན་ལ་འབེབས་པར་བྱེད་པ་ལ་ཡང་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཆོས་ཀྱི་བདག་མེད་སྐོར་ཁོ་རང་ཟེར་གྱི་མ་རེད། མུ་སྟེགས་པ་ལ་ནི་དེ་བས་ཀྱང་ཡོད་མ་རེད་པ། ཆོས་ཀྱི་བདག་མེད་འདོད་མཁན་དེ་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དང་སྔགས་ཀྱི་གཞུང་དེ་ག་དེ་ཡིན་པ་རེད། ད་སེམས་ཙམ་པས་འདོད་པའི་ཆོས་ཀྱི་བདག་མེད་དེ། ཨ་ནི། གཟུང་འཛིན་ད་ཕྱི་རོལ་དོན་དུ་གྲུབ་པ་བཀག་པ་དང་། གཟུང་འཛིན་རྫས་གཞན་དུ་གྲུབ་པ་བཀག་པ། འོ་འདི་འདྲའི་གི་རྟོག་པ་བཞི་ལ་ལྟོས་པའི་དེ་ཁོ་ན་ཉིད་དང་། རྟོག་མེད་དབང་ཤེས་ལ་ལྟོས་པའི་དེ་ཁོ་ན་ཉིད་ཟེར་ཡ་དེ་ཚོའི་གྲས་དེ་གི་དེ། ཨ་ནི་ཆོས་ཀྱི་བདག་མེད་ཟེར་ཡ་དེ་སེམས་ཙམ་པའི་རང་ལུགས་ལ་འགྲེལ་བཤད་དེ་རྒྱག་གི་རེད། དེ་ལས་དེ་འདྲ་བ་དེ་ཡང་ཨ་ནི། དབུ་མ་པའི་ལུགས་ལ་དེ་དཔྱིས་ཕྱིན་པའི་འགྲེལ་བཤད་མཐར་ཐུག་དེ་མ་རེད། སེམས་འདི་གའི་དེ་སེམས་དེ་ཡང་གདོད་ནས་བརྟགས་ན་སྐྱེ་འགག་བྲལ་གསུངས་ནང་བཞིན། ད་འདི་ན་རང་སེམས་གདོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ཟེར་གྱི་མཐར་ཐུག་འདི་དབུ་མ་ཐལ་འགྱུར་བའི་ལྟ་བ་ཞེས་བྱ་འགྲོ་དགོས་རེད། དེ་ཡང་ལས་སླ་པོ་ཅིག་ཡོད་མ་རེད་པ། དེ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལ་ཡོད་དེ། ཨ་ནི་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་གསུང་ཡ་དང་འདི་ཚོ་གི་ཕྱི་རོལ་སྣང་བ་ཡོད་མིན་འདི་ཞེས་སོགས་གཞུང་གསུངས་བཞག་པ་མདོ་ཡོད་རེད། དེ་འདྲའི་གི་བཀའ་འགྱུར་གྱི་གཞུང་རྒྱ་ཆེན་པོའི་ནང་ལ་ཡོད་པ་དང་། དེའི་དགོངས་པ་འགྲེལ་བའི་བསྟན་འགྱུར་གྱི་གཞུང་ཁྱད་པར་ཅན་དེ་ཚོའི་ནང་ལ་པཎྜི་ཏ་རྣམས་ཀྱིས་གཏན་ལ་ཕབ་བྱས་ཡོད་པ་ཅིག་ཡིན་པ་རེད། རེད་དེ་ཡིན་ན་ཡང་ད་དེ་གའི་དེའི་ནང་ནས་ཨ་ནི་ལྟ་བའི་ཡང་ལྟ་བ་གོང་མ་ཡང་གོང་མ་ཟེར་བ་ནང་བཞིན་གྱི་ལྟ་བ་མཐར་ཐུག་དེ་དཔལ་ལྡན་ཐལ་འགྱུར་བའི་ལྟ་བ་ནང་བཞིན་བྱས་ནས་གཏན་ལ་ཕབ་བྱས་འགྲོ་དགོས་པ་དེ་རེད་གསུང་ཡ་དེ། ད་ང་ཚོ་མཐོང་བཞིན་པ་དེ་དེ་ཡིན་པ་རེད། བྱས་ཙང་ང་ཚོ་སངས་རྒྱས་བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱི་སྐུར་བཞེངས་ནས་གསུང་ཡག་གི་ད་བྱང་ཆུབ་སེམས་འགྲེལ་ཟེར་ཡ་དེ་དངོས་པོ་ཐམས་ཅད་དང་བྲལ་བ། དངོས་པོ་ཐམས་ཅད་གསུང་ཡག་དེ་དང་། ཕུང་པོ་དང་ཁམས་དང་སྐྱེ་མཆེད་ཆོས་ཀྱི་བདག་མེད་གཏན་ལ་ཕབ་དུས། གཟུང་བ་དང་འཛིན་པ་དེ་གའི་དེ་སེམས་ཙམ་པའི་འདོད་པ་ལྟར་དུ་གྲུབ་པ་ཡོད་མ་རེད། ཨ་ནི་ཆོས་ཀྱི་བདག་མེད་མཉམ་པར་ཉིད་པ་དེ་རང་གི་སེམས་གདོད་ནས་མ་སྐྱེས་པ་རེད་དང་། ད་སེམས་ཕུང་པོ་ལྔའི་ནང་ནས་ཕྲ་ཤོས་དེ་སེམས་ཡིན་པ་རེད། སེམས་དེ་ཡང་ཨ་ནི་བརྟགས་ན་སྐྱེ་འགག་བྲལ་བ། དུས་གསུམ་ལ་བརྟགས་ན་སྐྱེ་འགག་བྲལ་བ་དེ་འདྲ་ཞིག་རེད། འོ་དེ་སྟོང་ཉིད་ཀྱི་རང་བཞིན་དེ་འདྲ་ཞིག་གཏན་ལ་ཕབ་བྱས་ཡོང་དུས་ཨ་ནི་ད་ཡིན་དང་མིན་ལྟ་བ་མཐར་ཐུག་གཏན་ལ་ཕབ་ཟེར་ཁོ་ཐག་ཆོད་པའི་ལྟ་བ་དེ་དཔལ་ལྡན་ཐལ་འགྱུར་བའི་གཞུང་ནས་གཏན་ལ་ཕབ་པ་ནང་བཞིན། ད་བྱང་ཆུབ་སེམས་འགྲེལ་དེའི་ནང་ལ་ཡང་རྩ་བ་དགོངས་པ་མཐར་ཐུག་དེ་དེ་བསྟན་བྱེད་དེ་འདྲ་རེད་ཞུ་ཡ་དེ་རེད་ཤག་འོ་ལགས་སོ། དེ་ཡང་ང་ཚོ་དགོན་པ་གྲྭ་ཚང་གི་སློབ་ཚན་ཁྲིད་ག་འགྲོ་བཞིན་ས་ནས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འོ་ལགས་སོ། བཀྲ་ཤིས་བདེ་ལེགས།